ཡང་དེའི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ། རྒྱ་གར་གྱི་མེས་པོ་དམ་པ་མ་ཧཱ་ཏ་མ་གྷན་དྷི་དམ་པ་དེ་ཉིད་ཀྱི་ཧིན་དི་སུ་ཝ་ར་ཇའམ་རྒྱ་གར་རང་སྲིད་རང་སྐྱོང་གི་རྩོམ་དེབ་དེ་ལོ་100་འཁོར་བའི་དུས་དྲན་གྱི་མཛད་སྒོ་ཞིག་གི་ཐོག་ལ་གསུང་བཤད་གནང་སྟེ། རྒྱ་གར་གྱི་མི་རབས་གསར་པ་ན་གཞོན་ཚོས་མ་ཧཱ་ཏ་མ་གྷན་དྷི་དམ་པ་དེ་ཉིད་ཀྱི་འཚེ་བ་སྤངས་པ་དང་བདེན་པའི་རྩ་དོན་གྱི་ལྟ་གྲུབ་དེ་དག་ཉམས་ལེན་བྱེད་དགོས་པའི་བཀའ་སློབ་གནང་ཡོད་པའི་སྐོར་ལ། ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། ༸གོང་ས་མཆོག་གིས་ང་ཚོ་ལ་ཤེས་ཡོན་གྱིས་མ་འདང་བ་མ་ཡིན་པར། འགྲོ་བ་མིའི་བྱམས་སྙིང་རྗེ་ཡིས་མ་འདང་བ་ཡིན་པ་དང་། ང་ཚོས་ཤེས་ཡོན་སློབ་གསོ་བརྒྱུད་ནས་བྱམས་སྙིང་རྗེ་དར་སྤེལ་བྱ་ཆོག་པ། དེ་བཞིན་གཞོན་སྐྱེས་ཚོས་མི་ལོ་སྟོང་ཕྲག་མང་པོའི་རིང་གི་རྒྱ་གར་གྱི་སྲོལ་རྒྱུན་རིག་གནས་ཀྱི་རིན་ཐང་མ་ཉམས་རྒྱུན་འཛིན་བྱ་དགོས་པ་སོགས་ཀྱི་ཐད་ལ་བཀའ་སློབ་གནང་ཡོད་འདུག། ཚེས་22་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཧིན་དི་སུ་ཝ་ར་ཇི་ཐེབས་རྩ་ཁང་གི་གོ་སྒྲིག་འོག་ཉིན་བཞིའི་རིང་ལ་མ་ཧཱ་ཏ་མ་གྷན་དྷི་མཆོག་གི་བསྟན་བཅོས་རྒྱ་གར་གྱི་རང་དབང་ཞེས་པ་ལྗགས་རྩོམ་གནང་སྟེ་ལོ་ངོ་100་འཁོར་བའི་དུས་སྟོན་མཛད་སྒོའི་ཚོགས་ཆེན་ཞིག་ཚོགས་ཡོད་པ་དང་། ཉིན་མཐའ་མའི་མཇུག་བསྡོམས་མཛད་སྒོ་དེའི་ཐོག་༸གོང་ས་མཆོག་ཆིབས་བསྒྱུར་གྱིས་གསུང་བཤད་གནང་ཡོད་འདུག། མཇུག་བསྡོམས་མཛད་སྒོ་དེ་དང་མཉམ་དུ་སྐུ་ཞབས་བསྟན་འཛིན་དོན་ཡོད་ལགས་ནས་གྷན་དྷི་ཆེན་མོའི་ལྟ་གྲུབ་ཀྱི་ཕྱག་དེབ་དེ་བོད་བསྒྱུར་བྱས་ཡོད་པ་དབུ་འབྱེད་གནང་ཡོད་པ་རེད། ༸གོང་ས་མཆོག་གིས་བོད་བསྒྱུར་བྱས་པའི་ཕྱག་དེབ་དབུ་འབྱེད་རྗེས། འཚེ་མེད་ཅེས་པའི་ལྟ་གྲུབ་ནི་རྒྱ་གར་གྱི་སྲོལ་རྒྱུན་དང་རིག་གཞུང་གི་ནང་སྙིང་ལྟ་བུ་ཆགས་ཡོད་པར་བཀའ་འདྲི་བྱས་ཡོད་པ་དེ། དེ་ཡང་གོང་ས་མཆོག་གིས་འདི་ལྟར་གསུངས་འདུག། As is it carrying ceremonial things or ritual things? མཛད་སྒོ་དང་རྟེན་འབྲེལ་བྱེད་སྒོ་ཁག་གིས་འདང་གི་ཡོད་པ་མ་རེད། ང་ཚོས་ངེས་པར་དུ་མཉམ་འཛོམས་དང་ལྷག་པར་དུ་ལོ་ཆུང་གཞོན་སྐྱེས་ཚོ་མཉམ་འཛོམས་ཀྱིས་ལོ་ངོ་སྟོང་ཕྲག་ལྷག་གི་ལོ་རྒྱུས་ཡོད་པའི་རྒྱ་གར་གྱི་རིན་ཐང་ཆེ་བའི་རིག་གནས་ལ་མཉམ་འབྲེལ་གྱིས་སྦྱང་བ་བྱ་དགོས་ཀྱིན་ཡོད། མཚམས་རེ་ང་ཚོས་དེ་ལ་འགྱུར་བ་ཏོག་ཙམ་རེ་གཏོང་དགོས་ཆགས་ཀྱིན་ཡོད་ཀྱང་། ང་ཚོས་སྲོལ་རྒྱུན་གྱི་ནང་སྙིང་དེ་ལ་འགྱུར་བ་བཏང་མེད་པར་གསོན་པོར་གནས་ཡོད་པའི་འགྲེལ་བཤད་རྒྱག་དགོས་པ་ལས། སྲོལ་རྒྱུན་གྱི་རིག་གནས་འདི་དག་འགྲེམས་སྟོན་བྱ་རྒྱུ་ཁོ་ན་ཙམ་མ་རེད། Not a decoration, must be alive. ཡང་གོང་ས་མཆོག་གིས་ཉམས་རྒུད་དུ་འགྲོ་བཞིན་པའི་འགྲོ་བ་མིའི་རིགས་ཀྱི་བྱམས་སྙིང་རྗེ་དར་སྤེལ་ཇི་ལྟར་གཏོང་དགོས་མིན་ཐད་འདི་ལྟར་གསུངས་འདུག། Generally speaking, we are not lacking education. ང་ཚོར་ཤེས་ཡོན་གྱིས་མ་འདང་པ་མ་ཡིན་པར་འགྲོ་བ་མིའི་བྱམས་སྙིང་རྗེ་ཡིས་མ་འདང་བ་ཧ་ཅང་གི་གསལ་བོ་རེད། ང་ཚོས་རྒྱུ་མཚན་གང་ལ་བརྟེན་ནས་བྱམས་སྙིང་རྗེ་ཡི་གལ་ཆེའི་རང་བཞིན་དེ་ཤེས་ཡོན་གྱི་ལམ་ནས་བསླབ་མ་ཐུབ་པ་རེད་དམ། རྒྱུ་མཚན་དེ་ལ་བརྟེན་ནས་ངས་རང་གིས་འབད་བརྩོན་བྱེད་རྒྱུ་ཨང་དང་པོ་ནི་ཤེས་ཡོན་གྱི་ལམ་ནས་འགྲོ་བ་མིའི་བྱམས་སྙིང་རྗེ་དར་སྤེལ་གཏོང་རྒྱུ་དང་། འབད་བརྩོན་བྱེད་རྒྱུ་ཨང་གཉིས་པ་ནི་གཅིག་གྱུར་གྱིས་དར་སྤེལ་གཏོང་རྒྱུ་དེ་ཡིན། ཚོགས་ཆེན་འདིའི་ཐོག་ཚོགས་ཞུགས་པ་རྣམས་ཀྱིས་གོང་ས་མཆོག་གིས་རྒྱལ་སྤྱིའི་གྷན་དྷིའི་ལྟ་གྲུབ་ཀྱི་དབུ་ཁྲིད་གནང་དགོས་པའི་གསོལ་འདེབས་བྱས་ཡོད་པ་དང་། རྒྱལ་ཁབ་18་ལྷག་ནས་གྷན་དྷིའི་ལྟ་གྲུབ་ཀྱི་རྗེས་འབྲང་པ་དང་འཚེ་མེད་ཞི་བའི་ལས་འགུལ་སྤེལ་མཁན། རྩོམ་པ་པོ་དང་བསམ་བློ་བ། སྤྱི་ཚོགས་ལས་རིགས་ཀྱི་འགོ་ཁྲིད་སོགས་མི་གྲངས་100་ལྷག་མཉམ་ཞུགས་གནང་ཡོད་པའི་ཚོགས་འདུའི་མཛད་སྒོ་འདིར་གོང་ས་མཆོག་གིས་གསུངས་དོན། རྒྱ་གར་ནི་ཆོས་ལུགས་འདྲ་མིན་ལ་དད་གུས་བྱེད་མཁན་རྣམས་འཆམ་མཐུན་གྱིས་སྣ་མང་སྤྱི་ཚོགས་མཉམ་གནས་བྱས་ཡོད་པའི་རྒྱལ་ཁབ་ཅིག་ཡིན་པ་དང་། ཁོང་གི་སྐུ་གཟུགས་ནི་བོད་མི་ཡིན་ཡང་ནང་སེམས་ནི་རྒྱ་གར་ཡིན་པར་གསུངས་ཡོད་ལ། ཡང་བོད་ཀྱི་ནང་བསྟན་ཆོས་ལུགས་འདི་ཡང་རྒྱ་གར་ནས་ཡིན་པ་དང་། ཁོང་ཡང་རྒྱ་གར་གྱི་བུ་ཡིན་ཅེས་ཀྱང་གསུངས་ཡོད་འདུག། རྒྱ་གར་གྱི་བདག་ཉིད་ཆེན་པོ་མ་ཧཱ་ཏ་མ་གྷན་དྷི་གྱིས་རྒྱ་གར་རང་དབང་ཅེས་པ་བརྩམས་གནང་མཛད་དེ། ལོ་ངོ་100་འཁོར་བའི་དུས་སྟོན་མཛད་སྒོ་འདི་བཞིན་ཚེས་17་ནས་ཚེས་22་བར་ཉིན་བཞིའི་རིང་ལ་ཚོགས་ཡོད་པ་དང་། དུས་སྟོན་མཛད་སྒོ་འདིར་འཛམ་གླིང་གང་སར་ནས་བཞུགས་པའི་འཚེ་བ་མེད་པའི་ལས་འགུལ་སྤེལ་མཁན་དང་། རྟག་ཏུ་ཞི་བདེའི་མཉམ་ལས་གནང་མཁན་མི་ཉུང་བ་ཞིག་མཉམ་ཞུགས་གནང་སྟེ། རྒྱལ་སྤྱིའི་རང་བཞིན་ལྡན་པའི་མཁས་པའི་བགྲོ་གླེང་ཅིག་ཆགས་ཡོད་པ་རེད། ལྡི་ལིར་རྟེན་གཞི་བྱས་ཡོད་པའི་རྒྱ་གར་གྱི་རང་དབང་དང་ཞི་བདེ་ཅེས་པའི་ཐེབས་རྩ་ཁང་དེའི་ཚོགས་གཙོ་བཙན་བྱོལ་བོད་གཞུང་གི་སློབ་དཔོན་ཟམ་གདོང་རིན་པོ་ཆེ་ཡིན་པ་རེད།